ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཆེ་ནལ་ལ་ཨ་ནི་དུས་ཚོད་རིང་པོ་ཅིག་ལ་ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ཚང་མ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་སྔ་དྲོ་ཡིན་ན་ད་ལྟ་ང་རང་གི་སབ་སི་ཀ་རའི་བར་ཁ་ཤས་བྱས་ནས་མཚོ་པདྨ་འགྲོ་དགོས་ལ་ཟེར་ར། དེ་འདྲ་སོང་ཙང་ཁོ་རང་ཚོ་ནི་ཡང་མ་གནས་སྐོར་ཁྲིད་དེ་ར། ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་ནི། ད་ལྟ་ང་ཚོ་ནི་འདི་ངེད་ལ་ངས་བི་ཌི་ཡོ་ཅིག་བཟོས་ཡོད་རེད་ཡ། ཁྱེད་རྣམ་པ་ཚོ་ཧ་གོ་ར་ནི། ད་ལྟ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་གི་ནི་ང་རང་སྔོན་མ་ལས་ཀ་བྱེད་དུས་ག་དུས་ནི་ཉམས་མྱོང་དེ་ཁྱེད་རྣམ་པ་ཚོ་ལ་ཤེར་བྱས་ར། ཨ་ནི་ཤེར་བྱེད་དུས་ག་དུས་ང་རང་གི་འདི་བི་ཌི་ཡོ་དེ་ནང་ལ་ནི་ང་རང་གི་ཕ་ལ་བསྡད་པའི་རིང་ལ་ག་རེ་བྱུང་རྒྱུ་དེ་ང་རང་གི་དྲང་པོ་དྲང་བཞག་ལབ་ཡ་ར། ཨ་ནི་མཉམ་དུ་མོ་རང་གི་པའི་ཆོག་པ་ཆེ་མེད། གཉེར་པ་ལགས་ཀྱི་ཆོག་པ་ཆེ་མེད། ང་རང་ཕ་ལ་ང་རང་བསྡད་པའི་རིང་ལ་ཡ་ང་རང་ག་རེ་བྱུང་ཡོད་མེད་དེ་ཁྱེད་རྣམ་པ་ཚོ་ལ་དྲང་པོ་དྲང་བཞག་ལབ་ཡ་ར། དངོས་གནས་བྱས་ན་འདི་ད་ལྟ་ཁོ་རང་ཚོ་གི་ད་ལྟ་རྙོག་དྲ་འདི་ག་ལ་ང་ཚོ་ཇུས་གཏོགས་བྱས་ཡོད་མ་ར། ཡིན་ན་ང་རང་གི་ཕ་བསྡད་པའི་རིང་གི་ཅིག་ཡོད་ར། འོང་འདི་གནས་ཚུལ་དེ་དྲང་པོ་དྲང་བཞག་བཤད་ཡ་ར། ཨ་ནི་ཁ་ཤས་ཅིག་གིས་རྣ་བ་འགྲོ་ཤི། ཁ་ཤས་ཡང་ཀོ་མེན་སྡུག་ཅག་དེ་འདྲ་སླེབས་འདུག་ར། ཨ་ནི་ཁྱད་མི་འདུག་ར། ཀོ་མེན་སྡུག་ཅག་སླེབས་ན་ནི་ད་མིག་ཆུ་རྒྱག་ཡ་ར། ཨ་ནི་གཞན་པ་ད་ང་དམིགས་བསལ་གྱི་ད་ར་དེ་རིང་བི་ཌི་ཡོ་ནང་ལ་ག་ལ་སླེབས་ལབ་ན་ང་རང་ཉེ་ཆར་རེད། ད་ང་གི་ཨ་ཅག་གིས་ང་ལ་ཁ་པར་སླེབས་ཟེར་ར། ཨ་ནི་ཨ་ཅག་ཁ་པར་སླེབས་དུས་ག་དུས་ཨ་ཅག་ངུ་ནས་ཁོ་རང་ང་ལ་སྐད་ཆ་བཤད་ཟེར་ར། ཁྱོད་རང་སྐོར་ལ་དཔེ་སྡུག་ཅག་སླེབས་འདུག་ཨ་ཅག་ཅིག་ཡོད་ཨ་འདྲ་ལབ་ཟེར་ར། ཨ་ནི་ང་གི་སུ་ཡིན་ན་བསམ་ཟེར། ཨ་ནི་ང་རང་ཨ་ཅག་མོ་རང་གིས་ང་ལ་བི་ཌི་ཡོ་བཏང་ཟེར་ར། ཨ་ནི་བི་ཌི་ཡོ་ལྟ་དུས་ག་དུས་ཨ་ནི་ངས་ཅིག་ཐམ་ནེལ་བཞག་འདུག་ར། ངས་ཅིག་པར་བཞག་ཨ་ནི་ངའི་སྐོར་ལ་ཨ་ཅག་གིས་མང་པོ་དཔེ་སླེབས་འདུག་ར། ཨ་ཅག་མོ་རང་འགྲོ་ཡིན་ན་ནི་ནམ་རྒྱུན་ང་གི་མོ་རང་གི་ཡུ་ཊུབ་ལྟ་གི་མེད་ར། དྲང་པོ་བཤད་ར། འདི་ངེད་ལ་བི་ཌི་ཡོ་ད་མཐོང་སོང་། ད་རྒན་གསོ་ཁང་གི་བི་ཌི་ཡོ་ཡ། ཨ་ནི་ཆུ་ཚོད་གཅིག་གཉིས་དེ་འདྲ་འདུག་ར། ང་ལྟ་མེད་ར། བི་ཌི་ཡོ་ད་ལྟ་བི་ཌི་ཡོ་ཅིག་དང་ང་ཅིག་པར་བཞག་རྒྱུ་དེ་ངས་ལྟ་ཡི་ར། ཨ་ཅག་ངུ་ནས་ངུ་ནས་འདྲ་ལབ་སོང་ར། ངས་ཁྱོད་སྐོར་ལ་ནག་པོ་ལས་འདུག་ལབ་ན་ཡ། ངས་ལྟ་ཡ་འགོ་ཚུགས་དུས་ག་དུས་ཨ་ནི་ང་སྐོར་ལ་མིས་ཁ་ལོར་ད་ཨིན་ཕོར་མེ་ཤིན་ཕེག་མང་པོ་དཔེ་མོ་རང་ལ་ད་མི་གཞན་པ་གིས་ཡ་ལབ་འདུག་ར། ངའི་སྐོར་ལ་ཡ། མོ་རང་འགྲོ་ཡ་ན་ང་ངོ་ཤེས་ཀྱི་མེད། མོ་རང་གིས་ང་ལ་ཚུར་ངོ་ཤེས་ཀྱི་མ་རེད། དངོས་གནས་ཁོ་རང་ང་ཚོ་མཉམ་དུ་གཤིབ་མྱོང་ཡོད་མ་རེད་ཡ། རྒྱུས་ཡོད་མ་རེད། ག་རེ་བྱེད་ཡོད་མེད་ང་ལ་ཡ། མོ་རང་ལ་སྐད་ཆ་ཚང་མ་ཨིན་ཕོར་མེ་ཤིན་ཚང་མ་མི་གཞན་པ་གིས་ད་ང་ལ་མ་དགའ་ཉེ་འགྲོ་ཡོད་ཀྱི་རེད་ར། ང་ལ་ཕྲག་དོག་ཟ་དེ་ཡིན་ཡ་བི་ནང་ལོགས་ལ་ཡ། འདི་འདྲ་གི་ད་མོ་ལ་ཨིན་ཕོར་མེ་ཤིན་སྤྲད་འདུག་ར། ཨིན་ཕོར་མེ་ཤིན་ཚང་མ་ཕེག་རེད་འདུག་ར། རྫུན་མ་རྫུན་རྐྱང་། འོ་འདི་ང་ཀི་ལེར་བཟོ་ག་སླེབས་ཡིན་ར། ཨ་ནི་ཨ་ཅག་མོ་རང་ལ་ང་འཁྲུག་པ་འཛིང་ག་སླེབས་མེད། འོ་འདི་ཁྱེད་རྣམ་པ་ཚོ་ལ་ཡང་གསལ་བོ་གསལ་རྐྱང་ལབ་ཡ་འདུག་ར། ཨ་ཅག་མོ་རང་མཉམ་དུ་ང་འཁྲུག་པ་འཛིང་ག་སླེབས་མེད། ང་རང་འགྲོ་བས་ན་ཀོན་ཊོ་ཝར་སི་ལ་གཅིག་པའི་དགའ་བོ་མེད། སྔོན་མ་ནས་ལབ་ཡོད་ར། ད་ལྟ་བའི་དགའ་བོ་མེད་ར། ཨ་ནི་འཁྲུག་པ་འཛིང་ག་སླེབས་མེད། ང་རང་ཨིན་ཕོར་མེ་ཤིན་ཕེག་སྤྲད་རྒྱུ་བྱོས་ར། ཨ་ཅག་མོ་རང་ལ་འོ་འདི་ལ་ང་རང་ཀི་ལེར་བཟོ་ཡ་ཡིན། འོ་འདི་ཀི་ལེར་བཟོ་ག་སླེབས་ཡིན་ར་དེ་རིང་། ཨ་ནི་ཨ་ཅག་མོ་རང་གི་བི་ཌི་ཡོ་འདི་ནང་ལ་ང་ལ་ག་ལབ་འདུག་ལབ་ན། དང་པོ་དེ་ཡ། ཤེས་རབ་གླིང་དགོན་པ་ནས་ང་ཕུད་རེད་ལབ་འདུག་ར། ཤེས་རབ་གླིང་དགོན་པ་ལ་རེད་པ་ལ། ང་ཚོ་ཚང་མ་ནང་མི་ཚང་མ་སྔོན་མ་བོད་ནས་སླེབས་དུས་ག་དུས། དང་པོ་ང་ཚོ་ཤེས་རབ་གླིང་ལ་སླེབས་རེད། ག་ཅི་སླེབས་ལབ་ན། ང་ཚོ་ཕ་ཡུལ་ཁམས་སྡེ་དགེ་ལྷ་ཐོ་ར། དེ་འདྲ་སོང་ཙང་ང་ཚོ་གི་དགོན་པ་གི་ཡན་ལག་དེ་ཤེས་རབ་གླིང་ཆགས་ཡོད་རེད་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གི་རྩ་བའི་བླ་མ་ཡིན་ན་སི་ཏུ་རིན་པོ་ཆེ་རེད། ཨ་ནི་རྒྱལ་དབང་ཀརྨ་པ་ར། ང་ཚོ་དགོན་པ་ཤེས་རབ་གླིང་ལ་སླེབས་དགོས་ཡ་ཡིན་པ་ར། པཱ་ལགས་དང་ཨ་མ་ལགས་གཉིས་དགོན་པ་ནང་ལ་ཞབས་ཕྱི་ཞུ་ནས་བསྡད་རེད། ལས་ཀ་བྱས་ནས་བསྡད་རེད་ཡ། ཨ་ནི་དེ་འདྲ་སོང་ཙང་ལོ་ལྔ་དྲུག་ག་ཚོད་བསྡད་རེད་ར། ད་བསྡད་ཡོད་རིང་ལ་ཨ་ནི་རྙོག་དྲ་འགྲོ་ག་དགོས་བྱུང་ཡོད་མ་རེད་ཡ། ཕུད་དགོས་ཡ་འགྲོ་ཡ། ལཱསི་ལ་མཐའ་མ་ང་ཚོ་དགོངས་པ་ཞུས་ནས་འགྲོ་རེད། ཕུད་ཡོད་མ་རེད། ད་ལྟ་འགྲོ་ཡོད་ན་ཤེས་རབ་གླིང་། ད་ལྟ་ཉེ་ཆར་ངའི་ཅེ་ཨ་མ་ལགས་གྲོངས་དུས་ག་དུས་ཤེས་རབ་གླིང་གི་གཞིས་འགོ་བླ་མ་གདན་འདྲེན་ཞུས་རེད། ཨ་ནི་མཉམ་དུ་ང་ཚོ་འགྲོ་ཡོད་ན་རྩ་བའི་བླ་མ་སི་ཏུ་རིན་པོ་ཆེ་རེད། བར་འབྲེལ་བ་ཆེན་པོ་ཡོད། ང་རང་ཚོ་བསྟེན་ས་ཡོད་ན་མེད་ན་ཤེས་རབ་གླིང་དགོན་པ་ཡིན་ར། དེ་འདྲ་སོང་ཙང་ང་ཚོ་གར་དགོས་ཅིག་ཨ་འདྲེ་ཁ་ལོར་ཕར་ཡོང་མ་ཆོག་ར། ཨ་འདྲེ་གར་དགོས་ཅིག་མེད་ར། ཨ་ནི་གཞན་པ་དེ་གཉིས་པ་དེ་ག་ལ་ཡ་ལབ་ན། ད་ཤེས་རབ་གླིང་ནས་མར་ཕུད་ནས་ནི་ཅོན་ཏ་ར་ལ་སླེབས་རེད་ལབ་ཟེར། ཡང་ཅོན་ཏ་ར་ལ་འཁྲུག་པ་འཛིང་ནས་ཕུད་རེད་ལབ་ཟེར་ར། ཨ་ནི་ཡང་ཨ་ཅག་མོ་རང་ལ་ཡང་མི་སུ་གིས་ཨིན་ཕོར་མེ་ཤིན་སྤྲད་ན་ཡང་འདི་བི་ཕེག་རེད་འདུག་ར། མ་ས་ལ་དཔེ་མང་པོ་སྦྱང་གི་འདུག་དེང་སང་། མི་གཞན་པ་སྐད་ཆ་ཉན་འདི་ཡང་མ་ལབ་ཀྱི་འདུག་ཨ་ནི་སོ་སོ་དངོས་སུ་ད་པུ་རུབ་ད་ག་དགོས་ཅིག་ཡོད་མ་རེད་ར། ཨ་ནི་མ་ས་ལ་རྐྱང་རྐྱང་སྐད་ཆ་མི་ལབ་རྒྱུ་དེ་མ་ཡུ་ཊུབ་ནང་ལབ་ཀྱི་འདུག་ཨ་ནི་དེ་འདྲའི་སྐད་ཆ་མིས་ཡ་ད་ག་ལོར་ཕེག་ཨིན་ཕོར་མེ་ཤིན་ཚོ་ཡག་པོ་མ་རེད་ཡ། དེ་འདྲ་འགྲོ་ཡ། ཨ་ནི་ཅོན་ཏ་ར་དེ་ང་ཚོ་ཡང་འཁྲུག་པ་ཟེར་ནས་ཕུད་རེད་ལབ་འདུག་ར། ཅོན་ཏ་ར་ནི་ང་ ང་ཚོ་འཁྲུག་པ་འཛིང་ནས་ཕུད་ཡོད་མ་རེད། ཅོན་ཏ་ར་འགྲོ་ན་ང་ཚོ་གཞིས་ཆགས་དངོས་གནས་བཀའ་དྲིན་ཆེན་པོ་ཡིན། ཁ་ཅིག་ནས་ཡིན་ལབ་ན་ང་ཚོ་བོད་ནས་སླེབས་རྒྱུ་མི་དེ་ཚོ་ལ་སྔོན་མ་ཁང་པ་ཡོད་མ་རེད། ཁང་པ་མེད་དུས་ག་དུས་གཞིས་ཆགས་ནང་ལ་ཁང་པ་གླ་ནས་བསྡད་ཡོད་རེད། ཅོན་ཏ་ར་ཡིན་ན་འདྲ་སྦིར་ཡིན་ན་འདྲ་ར། ག་བ་ལ་ཡིན་ན་ཁང་པ་གླ་ནས་བསྡད་ཡོད་རེད། ཨ་ནི་ཟུར་ལ་ལ་ཕིང་བཙོང་ཡ་འདྲ་བོ་ད་འཚོ་བ་སྐྱེལ་ནས་བསྡད་ཡོད་རེད། གཞིས་ཆགས་འདི་ཚོ་དངོས་གནས་ཕན་ཐོགས་པོ་ར་བོད་ནས་སླེབས་རྒྱུ་དེ་ཚོ་ལ་ར། ཨ་ནི་དེ་འདྲའི་བསྡད་ནས་ང་ཚོ་དུས་ཚོད་རིང་པོ་བསྡད་ཡོད་རེད་ཅོན་ཏ་ར་ལ་ཡ། ཨ་ནི་འཁྲུག་པ་ག་གུ་འཛིང་ཡོད་མ་རེད། ཨ་ནི་2016་ལོ་ལ་ད་ལྟ་ང་ཚོ་བོད་ནས་སླེབས་རྒྱུ་གསར་བ་དེ་ཚོ་ལ་ཁང་པ་མེད་རྒྱུ་དེ་ཚོ་ལ་ཨ་ནི་ང་ཚོ་བོད་གཞུང་གིས་ཁང་པ་གནང་རེད། ད་ལྟ་དེ་འདྲའི་སོང་དུས་ག་དུས་ང་ཚོ་2016་ལ་ཨ་ནི་ཅོན་ཏ་ར་ནས་སྦིར་ལ་ཤིབ་བྱས་རེད་ཡ། སྤོ་རེད། ཅོན་ཏ་ར་ནས་ཕུད་མ་རེད་འཁྲུག་པ་འཛིང་ནས་ཡ། ཨ་ནི་ཨ་ཅག་རང་ལ་ཡོང་དུས་པའི་ཡང་མིས་ག་ལོར་ད། ཨིན་ཕོར་མེ་ཤིན་འདི་ཡང་ཕེག་རེད་འདུག་ལ། འོ་འདི་ང་ཀི་ལེར་གཉིས་པ་འདི་ཀི་ལེར་བཟོ་ཡ་ར་ཕུད་རྒྱུ་མ་རེད། ཅོན་ཏ་ར་ནས་ང་རང་སྦིར་ལ་ད་ལྟ་ལི་ལི་གྲོང་སྡེ་ལ་ནི་ང་ཚོ་ཁང་པ་རག་རེད། ནི་ད་ལྟ་ང་ཚོ་ཅོན་ཏ་ར་ནས་སྦིར་ལ་ཡར་སྤོ་ཡོད་རེད། ཡར་ཕུད་ཡོད་མ་རེད་ར། འོ་འདི་རེད། ཨ་ནི་གསུམ་པ་འདི་ག་ལ་ལབ་ན། གསུམ་པ་འདི་ག་ལ་ལབ་ན་ནི། རིན་རྡོ་རྗེ་གཉེར་པ་ལགས་དང་ང་ཚོ་གཉིས་འཁྲུག་པ་ཤོར་རེད། ང་སྟོབས་ར་ཆེན་པོ་འགྲོ་ཡོད་རེད་ལབ་ཟེར་ར། ཨ་ནི་འདི་ག་ལ་འཁྲུག་པ་ཤོར་ནས་གཉེར་པ་ལགས་སྐད་བཙལ་རེད་ལབ་ཟེར་ར། གཉེར་པ་ལགས་དང་ང་གཉིས་ལག་འཛིང་གཅིག་པའི་གཏུག་མྱོང་མེད་ར། ང་ཚོ་གཉིས་ཁ་རྩོད་ཤོར་མྱོང་ཡོད་ར། ཨ་ནི་ལག་འཛིང་གཏུག་མྱོང་མེད། གཉེར་པ་ལགས་ཁོ་རང་ལ་དྲིས་ན་འགྲིག་འོ་རེད་ཡ། ང་ཚོ་སྐད་ཆ་དྲིས་ཆོག་རེད་ར། འདི་འཁྲུག་པ་ཁོ་རང་ལག་འཛིང་ཁོ་རང་གཏུག་མྱོང་མེད། མ་བྱན་ལགས་དང་ང་ཚོ་གཉིས་ཏིས་རྩོད་པ་འགྲོ་ཤོར་ཨེ་འདྲ་འགྲོ་ཡ། བྱེད་མྱོང་ཡོད། འདི་སྐབས་ལ་ང་ཚོ་རྩོད་པ་འགྲོ་ཤོར་ཨ་ནི་ཁ་རོ་འདི་ག་སྦྱིན་པ་འགྲོ་རྩིས་མྱོང་འགྲོ་ཏིས་ཡོད་ར། ཨ་ནི་གཉེར་པ་ཁོ་རང་ལ་ཁོ་རང་སླེབས་ང་ཚོ་ལ་ཝར་ནིང་སྤྲད་ཟེར་ར། ཨ་ནི་ང་ཚོ་སང་ཉིན་གནངས་ཉིན་དེ་བ་ལ་ཡང་ང་ཚོ་འཆམ་པོ་ཆགས། ད་ལྟ་ཁོ་རང་འགྲོ་ཡོད་ན་ད་ལྟ་སྤོག་ར་ལ་སྤོག་ར་མ་རེད་ད་སྤོང་གྲ་གཞིས་ཆགས་ལ་ཡོད་རེད་ཡ། ཨ་ནི་ཁོ་རང་དང་ང་ཚོ་འཆམ་དྲག་ཡོད། ད་ལྟ་སྐད་ཆ་བཤད་ཡོད་ར། ཨ་ནི་དགྲ་གར་དགུ་ཕྱི་མེད་ར། ཨེ་འདྲ་རེད་ར། འདི་པའི་ཡང་ཁྱེད་རྣམ་པ་ཚོ་ལ་ད་ལྟ་རིན་རྡོ་རྗེ་མཉམ་དུ་འཁྲུག་པ་འཛིངས་སུ་ལ་ཡ་དེ་སུ་གི་ལ་ཡ་ནི་ཡང་མིས་ཨིན་ཕོར་མེ་ཤིན་འདི་ཡང་ཕེག་རེད་ར། ཨ་ནི་བཞི་པ་དེ་ག་ལ་ཡ་ལབ་ན། ངས་ཅིག་པཱ་ལགས་སྐོར་ལ་ལབ་དུས་ར། པཱ་ལགས་ཨ་ནི་ག་རེ་རྡོ་རྗེ་གདན་ལ་ཌོ་ནེ་ཤན་འགྲོ་འདྲ་མང་པོ་སློང་ལབ་ཟེར་ར། འོ་འདི་སུ་གི་ལབ་ཡོད་ན་ཡང་འདི་མིས་ཨིན་ཕོར་མེ་ཤིན་མིས་ལེགས་དུ་བཏང་ཡ། དེ་བི་ཡང་ཕེག་ཨིན་ཕོར་མེ་ཤིན་རེད་འདུག་ར། སུ་གི་སྤྲད་ཡོད་ན་ཁྱོད་ལ་ཨ་ཅག་རང་ལ་ཡ། སྐད་ཆ་དེ་ཚང་མ་ཡང་ཁྱེད་གཉིས་མ་རྩ་ལ་སྦྱང་རྒྱུ་དེ་ཡ་སླེབས་རྒྱུ་རེད་འདུག་ར། པཱ་ལགས་ཁོ་རང་འགྲོ་ཡོད་ན་ད་ལྟ་གཞན་དེ་འགྲོ་སློང་དགོས་ཡ་ཡོད་མ་རེད་ཡ། ག་ཅི་ལབ་ན། པཱ་ལགས་ན་བ་ཚ་བ་འགྲོ་བྱུང་ན་ད་ལྟ་བོད་གཞུང་གི་ནི་སྨན་རིན་ཚང་མ་ཕི་རི་ཡོད་རེད། ང་ཚོ་གིས་དང་པོ་ཉིད་ལ་སྨན་ཁང་ནང་འཁྱེར་དུས་ག་དུས་སྨན་རིན་དང་པོ་སྤྲད་ཡ་རེད། འདི་རྗེས་ལ་བོད་གཞུང་གིས་ནི་བིལ་ཡ་སྡེ་དགེ་གཞུང་ལ་ཡ་སྤྲད་དུས་ག་དུས་མར་གནང་གི་རེད། འོང་འདི་རེད། ཨ་ནི་ཞལ་འདེབས་སློང་དགོས་ཡ་མི་འདུག་ར། བོད་གཞུང་བཀའ་དྲིན་གྱིས་ཞལ་འདེབས་སློང་དགོས་ཡ་མི་འདུག་ར། ཨ་ནི་དྲུག་པ་དེ་ག་ལ་ཡ་ལབ་ན། ཨོལ་ཨེཇ་རྒན་གསོ་ཁང་ནས་ང་ཕུད་རེད་ལབ་འདུག་ར། ང་རྙོག་དྲ་འཛིང་རྙོག་དྲ་མང་པོ་བྱས་ནས་ཡང་འཁྲུག་པ་འཛིང་ཡ་ད་ཨ་རག་འཐུང་རབ་སི་ཅན་ནས་འཛིང་རྒྱུ་འགྲོ་ལབ་ཟེར་ར། ཨ་ཅག་མོ་རང་གིས་ཡང་ང་ཕུད་རེད་ལབ་ཟེར་ར། འདི་ང་ཕུད་པ་འགྲོ་ཁག་པོ་ཅིག་མ་རེད། ང་རང་ཨ་མ་ནད་པ་ཆགས་རེད། ནད་པ་ཆགས་ནས་ཟླ་བ་མང་པོ་དཔེ་ཉལ་ས་ན་ཉལ་དགོས་ཡ་ཁེལ་ར། འདི་ཅི་ལ་ང་དགོངས་པ་མང་པོ་ཞུ་དགོས་ནི་དགོངས་པ་མང་པོ་གནང་གི་མི་འདུག་ག་ཅི་ལབ་ན་ལས་བྱེད་མང་པོ་ཡོད་མ་ར། འདི་སྐབས་ལ་ནི་ཨ་ནི་ཕྱིས་སུ་ང་རང་ལས་ཀ་ཐོན་བཞག་ཡ་ར། ང་རང་དཔེ་བདེ་ཉལ་འགྲོ་མ་སོང་། ག་ཅི་ལབ་ན་ངའི་ཨ་མ་གྲོངས་རེད་ཡ། འདི་སྐབས་ལ་གྲོངས་དུས་ག་དུས་ཨ་ནི་ང་རང་བདེ་ཉལ་འགྲོ་མ་སོང་། ང་རང་ཐོན་བཞག་ཡིན། ཨ་ནི་ཨ་འདྲའི་རྙོག་དྲ་ཁག་པོ་ཅིག་མེད། ང་ཡ་རྒན་གསོ་ཁང་ནང་ལ་འཁྲུག་པ་འཛིང་ཨ་རག་འཐུང་རབ་སི་འཁྲབ་ལས་ཀ་མ་བྱས་ནས་ཡ་ང་ཨ་འདྲའི་ཕུད་བཞག་རྒྱུ་ཁག་པོ་ཅིག་མེད། ང་རང་གཞིས་ཆགས་ག་བ་ལ་བསྡད་ན་ཡ་ཨ་རག་འཐུང་བ་ཐ་མག་འཐུང་རྙོག་དྲ་བཤད་འཁྲུག་པ་འཛིང་ཨ་འདྲའི་རི་ཀོཌ་མེད་ར། ཨ་ནི་ང་ལ་པུ་ལིས་ཀྱི་རི་ཀོཌ་གཅིག་པའི་མེད་ར། རབ་སི་འཁྲབ་འཛིང་རྒྱུ་འཐུང་འཁྲུག་པ་འཛིང་ནས་ཡ་མེད་ར། འོང་འདི་རེད། ཨ་ནི་གཞན་པ་དེ་དེ་ཤ་ཨ་ཅག་རང་གིས་ང་ལ་ལབ་ཡོད་ར། ཁྱེད་རང་གིས་ངས་ཅིག་མིང་མགོ་ཅིག་ད་ཊི་བེཊ་རྡོ་རྗེ་ལབ་ནས་ཡ། ཊི་བེཊ་རྡོ་རྗེ་དེ་ཁྱེད་རང་ཊི་བེཊ་དེ་མར་བསུབ་ན་ཡག་པོ་བསུབ་དགོས་རེད་ལབ་ཟེར་ཡ། ད་མོ་རང་ཡུ་ཊུབ་བདག་པོ་ཡིན་རྒྱུ་འགྲོ་བྱེད་དུ་ར། ང་ཅིག་ཡུ་ཊུབ་ང་རང་བདག་པོ་རེད་ཡ། ང་རང་ཊི་བེཊ་རྒྱག་ན་རྒྱག་བསྟན་འཛིན་རྒྱག་ན་རྒྱག་ང་རང་འདོད་པ་རེད་ཡ། འདི་ཁྱོད་རང་གིས་མར་ཕུད་དགོས་ས་ལབ་ན་ཁྱོད་རང་གི་ལབ་པའི་གི་ཐོབ་ཐང་སྐོར་ཡོད་མ་རེད། ངས་པའི་ཁྱོད་རང་ལ་ཕར་ཨ་འདྲ་ལབ་དགོས་ཡ་གི་ཐོབ་ཐང་ཡོད་མ་རེད་ཡ། མི་སུ་ང་སོ་སོ་པི་ལེཊ་ཕོམ་སོ་སོ་མིང་ག་རེ་ཆགས་ན་སོ་སོ་འདོད་པ་རེད་ཡ། ཊི་བེཊ་ལབ་ཡ་དེ་ང་བོད་པ་ཡིན་ཟེར་ན་ང་བཞག་ཡི་རེད། ང་རང་སྤོབས་པ་ཁ་ནས་བཞག་ཡི་ཡིན་ར། ཁྱོད་རང་གིས་འདི་མར་ཊི་བེཊ་འདི་ང་ཕུད་ཐུབ་མ་རེད་ཡ། འོ་འདི་ར་ནས་ང་རང་འགྲོ་བས་ན་སྒེར་ནས་ཨ་ཅག་མོ་རང་ལ་ཡ་དྲང་པོ་བཤད་ཡ། གཏིང་ནད་དང་སྙིང་ནད་དང་ཁག་པོ་ཅིག་མེད་ར། ང་ངོ་བོ་ཤེས་ཀྱི་མེད། ཨ་ཅག་ཁྱོད་རང་ཡ། ཨ་ཅག་ཁྱོད་རང་མིང་ལ་ད་ལྟ་ག་རེ་འཕྲིན་ལས་ཅིག་ལབ་འདུག་ཡ། ང་བི་ཌི་ཡོ་ལྟ་ཡི་མེད། ཁ་སང་ལ་སི་ཊི་བི་ཌི་ཡོ་དེ་ལྟ་ཡིན། བི་ཌི་ཡོ་ལྟ་ཡ་གི་ཁྱོད་རང་གི་བི་ཌི་ཡོ་དེ་ལ་ཆུ་ཚོད་2་གཅིག་དེ་འདུག་ར། ང་ལྟ་ཐུབ་མི་འདུག་ཡ། འདི་མང་པོ་ཡ། ང་སྐར་མ་10་15་ཡོད་བི་ཌི་ཡོ་ལྟ་ཡི་ཡོད་མང་ཆེ་ས་ཡ། Tibetan Blogger ཡ། ཨ་ནི་ཨེ་འདྲས་མང་པོ་སྐར་མ་མང་པོ་ཡོད་རྒྱུ་ང་ལྟ་ཡི་མེད། ང་ལྟ་ན་བི་ཡ་མུ་བི་འདྲ་བོ་ལྟ་ཡི་ཡོད་ར། ཀེ་ཌ་མ་དེ་འདྲ་ཡ་དགའ་བོ་ཡོད། མུ་བི་དེ་འདྲ་ཡ། ཨ་ནི་འོ་འདི་རེད། ཨ་ཅག་ཁྱོད་རང་འདྲ་བོ་ཡིན་ན་ཁྱོད་རང་གིས་ང་ལ་ག་ལབ་རེད། ཨ་འདྲས་ཚིག་པ་ཟ་དགོས་ཡ། ངས་ཁྱོད་ལ་ག་རེ་དགོས་ཞིག་ལབ་མེད་ར། ང་ཁ་སང་བི་ཌི་ཡོ་ལ་སི་ཊི་བི་ཌི་ཡོ་དེ་ནང་ག་ལབ་ཡོད་ལབ་ན། བི་ཌི་ཡོ་ཝའི་རལ་བཟོ་མཁན་དེ་ཚོ་ནི་ཡག་པོ་མ་རེད་འགྲོ། ཨ་འདྲས་སྐོར་ལ་ལབ་ཡོད་རེད། ད་འདི་འདྲ་ལབ་དུས་སྐབས་དུས་ངས་ཨ་ཅག་ཁྱོད་རང་ཅིག་མིང་བཏོན་ཡོད་མ་རེད་ཡ། གལ་སྲིད་མིང་འདྲ་བོ་བཏོན་ན་ད་ཁྱོད་ལ་ཕོག་ར། ནི་ཕོག་དུས་སྐབས་དུས་ནི་ང་ལ། ཨ་ཅག་ཁྱོད་རང་གིས་ད་ང་ལ་དཔེ་མང་པོ་ལབ་སོང་ར། ཊི་བེཊ་རྡོ་རྗེ། ཊི་བེཊ་རྡོ་རྗེ། ང་ཡ་མ་པ་ཕ་ཡ་པབ་ལིག་འགྲམ་ལ་ཡ་མ་པ་ཕ་གི་ཡ་འདི་བྱས་སོང་ཡ། ཊ་རའི་བྱས་སོང་ར། འདི་བྱས་ནས་ང་རང་གསལ་བོ་བཟོ་བ་སླེབས་ར། ང་རང་ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་འཁྱེར་དགོས་ཡ་མི་འདུག་ར། ང་འདི་ཚོ་ཚང་མ་མ་བྱེད་དུས་དེ་ང་གདོང་ལ་འཁྱེར་ནས་ཁ་ཆེ་ལུས་ལ་འཁྱེར་ནས་ཁ་ཆེ་ནས་བསྡད་དགོས་ར་ཡ། འདི་འདྲ་སོང་ཙང་མི་མང་པོ་གིས་ང་ལ་ད་བསམ་གྱི་ར། ཁོ་ཀེ་རེག་ཊར་ཡག་པོ་ཡོད་ས་མ་རེད། ཁོ་བི་ཡང་པག་ལ་དེ་འདྲ་ཡིན་ས་རེད་ཡ། འཁྲུག་པ་འཛིང་དེ་གཉིས་རབ་སི་ཡང་ཨེ་འདྲ་རོ། ང་མེད་ར། ང་ཨ་རག་དང་ཐ་མག་ཁ་ལ་ཁོ་ར་ལེན་གྱི་མེད་ར་མི་ཚེ་ནང་ལ་ཡ། འོ་འདི་ང་རང་གུཌ་ཀོ་ལི་ཊི་ཡོད། ང་རང་སྤོབས་པ་ཡིན་ར། ང་རང་པཱ་ལགས་དང་ང་རང་ནང་མི་ཚང་མ་ང་ལ་སྤོབས་པ་སྐྱེ་གི་རེད། འོ་འདི་ཡོད་ལ་ནི་ཡ། མི་མཉམ་དུ་ཡ་ང་སྐད་ཆ་བཤད་ཡ་དགའ་བོ་མེད་ཡ། ནམ་རྒྱུན་ཡ་ཨེ་འདྲ་མང་པོ་ཡ། ཨ་ནི་ང་རང་ལམ་ཁ་ཏག་ཏག་བསྡད་ཡོད་ར། ཨ་ནི་མི་ལ་ཁ་མང་པོ་བྱེད་མེད་ར། ཨ་ནི་ང་རང་ཨ་འདྲ་རང་ཡིན་ར། ཨ་ནི་ཨ་ཅག་ཁྱོད་རང་ལ་ང་ཁ་ཀུཆ་འདྲ་མེད་ར། ཁྱོད་ངའི་སྐོར་ལ་མང་པོ་དཔེ་སྡུག་ཅག་ལབ་སོང་ར། ཡིན་ན་ཡང་ང་སེམས་ལ་བཞག་ཡི་མེད་ར། ཨ་ནི་ཕོག་ཡ་ད་ཕོག་སོང་ར་མང་པོ་དཔེ་ཡ། ཡིན་ན་ཡང་མི་གཞན་པ་ཡི་སྐད་ཆ་སྒྲུག་བཞག་རྒྱུ་དེ་ནི་ཁྱོད་རང་གིས་མང་པོ་དཔེ་ལབ་སོང་ར་ང་ལ་ཡ། མི་ག་ལོ་ཕེག་ཨིན་ཕོར་མེ་ཤན་ཡ། པབ་ལིག་ལ་མ་བཀྲམ་ཡག་པོ་མ་ར། དེ་ཚོ་ར་དངོས་གནས་ལ་ཡིན། ཨ་ཅག་རང་རང་འགྲོ་ཡིན་ན་ང་རང་ལ་ཨ་ཅག་གཉིས་ཡོད་ར། ང་རང་ཨ་ཅག་ལ་རི་སི་པེག་ཡོད། བུ་མོ་ལ་རི་སི་པེག་ཡོད་ར། དེ་འདྲ་སོང་ཙང་ཨ་ཅག་ཁྱོད་ལ་བི་ང་རི་སི་པེག་ཡོད་ར། ནི་དེ་འདྲ་སོང་ཙང་ང་ཚོ་བར་ལ་ཡ་དགྲ་འགྲོ་དང་ཁ་ཁུ་ཆུ་མེད་ར། ང་དེ་རིང་བི་ཌི་ཡོ་ལ་ཁ་ཆེ་ལ་ཡ་ལ་ན་ང་རང་ཅི་ཕེག་ཨིན་ཕོར་མེ་ཤན་དེ་ཀི་ལེར་བཟོ་བ་ལེན་ཡ་ར། ནི་གཞན་པ་ང་ཡང་ཀེ་རེག་ཊར་སྡུག་ཅག་ཆགས་འགྲོ་ད། ང་རང་ལ་ད་ལྟ་ཡུ་ཊུབ་ནང་ལ་མི་དགའ་ཉེ་མང་པོ་ཡོད་རེད་ཡ། དེ་ཚོ་གིས་ང་ལ་ཡང་ཀེ་རེག་ཊར་སྡུག་ཅག་མཐོང་གི་ར། དེ་འདྲ་སོང་ཙང་ང་རང་ཀི་ལེར་བཟོ་ཡ་དེ་གལ་ཆེན་པོ་མཐོང་སོང་ར། དེ་འདྲ་སོང་ཙང་ཨ་ནི་ད་ལྟ་བརྙན་ཐུང་དེ་ནང་ལ་ང་རང་གིས་གཙང་མ་གཙང་རྐྱང་མ་འགྲེལ་བཤད་རྒྱག་ཡིན་ར། ཨ་ནི་ཨ་ཅག་ཁྱོད་རང་འགྲོ་ཡོད་ན་ཡ་དེ་ཁོང་ཁྲོ་ཉུང་བཤད་ར། ཨ་ནི་ལམ་སང་མ་ངར་ར། རེད་མ་རེད་ར། ངས་ནི་ཁྱོད་སྐོར་ལ་སྡུག་པ་ག་གུ་ཞིག་ལབ་མེད། ངས་ཡུ་ཊུབ་པར་ཝའི་རལ་བ་ལ་དེ་ཚོ་ལ་ཅིག་ལབ་ར། ད་ཁྱོད་ལ་ཕོག་ཡོད་ས་ར། ཨ་ནི་དགོངས་དག་ལབ་ཡ་ར། སྙིང་གཏིང་ནས་དགོངས་དག་ཕོག་ཡོད་ན་ཡ། ཨ་ནི་མ་ཤི་ན་ཕོག་དགོས་ཡ་ཡོད་མ་ར། ཁྱོད་ཚོ་ད་ལས་ཀ་ཡག་པོ་བྱེད་མཁན་མ་རེད། དེ་འདྲ་སོང་ཙང་ཨ་ནི་ཝའི་རལ་བི་ཌི་ཡོ་འགྲོ་དོན་དག་ལ་བི་ཌི་ཡོ་བཟོ་གི་ཡོད་མ་ར། ཁྱོད་ཚོ་མི་ལ་ཕན་ཐོགས་ཡ་ཆེད་དུ་བི་ཌི་ཡོ་བཟོ་གི་ད། མི་ཨེ་འདྲ་འགྲོ་ལ་ཡ། དེ་འདྲ་སོང་ཙང་དགོངས་དག་ལབ་ཡིན། ང་རང་ཨ་ཅག་ཁྱོད་རང་ལ་ག་གུ་ཅིག་དགྲ་མེད། ཁྱོད་རང་པས་ང་ལ་དགྲ་ཟ་དགོས་ཡོད་མ། ག་ཅི་ལབ་ན་ང་ཚོ་ངོ་སྐོར་ཤེས་ཀྱི་ཡོད་མ་རེད་ཡ། དེ་འདྲ་སོང་ཙང་སོ་སོ་སོ་ལམ་ཁ་ལ་བསྡད་ན་སྐྱིད་ཤོས་ར། དེ་འདྲ་སོང་ཙང་ད་མང་པོ་ལབ་ཡ་མེད་ར། ནི་དེ་རིང་གི་བི་ཌི་ཡོ་དེ་ནི་ང་འདི་སྐོར་ལ་ཡ་ནི་མཐའ་མ་དེ་ཡིན་ར། འདི་རྗེས་ལ་ང་བི་ཌི་ཡོ་གཅིག་གི་བཟོ་གི་མེད། ཨ་ཅག་ཁྱོད་ཀྱི་སྐོར་ལ་ཡ། ང་ཚོ་གཉིས་ཀྱིས་ད་ལྟ་བི་ཌི་ཡོ་ཅིག་ད་འདི་ག་ལ་གཅིག་གི་བཟོ་གི་མེད། ཨ་ཅག་ཁྱོད་རང་ང་སྐོར་ལ་བི་ཌི་ཡོ་10་བཟོ་ན་རེད། ང་ལན་རྒྱག་གི་མེད་ར། ང་རང་གི་ཐོག་ནས་ང་རང་གི་འདི་ཨིན་ཕོར་མེ་ཤན་དེ་ཕེག་ཨིན་ཕོར་མེ་ཤན་དེ་ཀི་ལེར་བཟོ་ལེ་ཡིན་དེ་རིང་ཡ། དེ་འདྲ་སོང་ཙང་ཨ་ནི་འདི་ག་རང་གི་བི་ཌི་ཡོ་དེ་ནི་མཚམས་བཞག་ཡ་ར། ཨ་ནི་ཚང་མ་ཚེ་རིང་། ཨ་ནི་ད་ལྟ་ཅོན་ཏ་ར་དོན་ལྡན་སྒང་ནི་རྒན་གསོ་ཁང་ནི་ང་རང་གི་འདི་རང་ཡིན་ད་ག་རེ། ང་རང་སྔོན་མ་བསྡད་པའི་རིང་ལ་ལས་ཀ་བྱེད་དུས་རིན་དུ་ཅིག་ག་འདྲ་ཡོད་མེད་དེ་ཡོང་འདི་སྐོར་ལ་གཅིག་པོ་ལབ་ཡིན་ར། ནི་འདི་སྐབས་ལ་རྒན་རྒོན་དེ་ཚོ་སྐྱིད་པོ་ཡོད་རེད། ཟ་ཡ་འཐུང་ཡ། ཕྱིས་སུ་ག་རེ་ཆགས་ཡོད་མེད་ང་ཧ་གོ་མ་སོང་ར། ཨ་ནི་ད་ལྟ་ལས་བྱེད་ཨ་ཅག་ཅིག་དང་མོ་རང་ལ་པའི་ང་ག་གུ་ཞིག་ལབ་ཡ་མེད་ར། རིན་དུ་ཅིག་ཁོ་རང་ལ་པའི་ག་གུ་ཞིག་ལབ་ཡ་མེད། ཆོག་པ་མེད། སུ་གང་ཅིག་ཆོག་པ་མེད་ར། ང་འོང་འདི་ལབ་ཡ་ཡིན། ཀི་ལེར་ཡིན་ར། ང་སུ་གང་ཅིག་གི་རྒྱབ་ལ་མེད་ར། ང་རང་ག་ལབ་དགོས་རེད་ད། ང་རང་ཅིག་ད་ལྟ་འདི་ཀི་ལེར་བཟོ་བ་ལེན་དེ་རིང་བི་ཌི་ཡོ་འདི་ན་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ང་རང་གི་ལབ་རྒྱུ། जो भी बोला सच बोला ར། རྒྱ་གར་རྒྱ་ར། འོང་འདི་ལ་ཡིན། ཨ་ནི་ཨ་ཅག་མོ་རང་ཨ་ནི་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། ཡ་ཡ་བའི། Next vlog ལ་མཇལ་ཡོང་། ཚེ་རིང་།